ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཆུ་ཚོད་ཕྱི་དྲོ་གི་ཆུ་ཚོད་6་དང་སྐར་མ་17་རེད་ཤག་ད་ནང་ང་དེ་དེ་རིང་ང་ངའི་རོགས་པ་ལས་རོགས་མ་བྱན་ཆེན་མོ་ཡོད་ར། ཨ་ནི་འོ་དེ་ཡིན་འདུག་ང་ད་ལྟ་ཁ་པར་ཞིག་བཏགས་འགྲོ་ཡིན་པ། མ་བྱན་ལ་ཁ་པར་ཞིག་བཏགས་ཡིན་ལ་སོ། ཨ་ནི་དེ་རིང་ངའི་བརྙན་ཐུང་འདི་བརྒྱུད་ནས་ནི་ང་རང་གི་ལས་རོགས་མ་བྱན་ཆེན་མོ་ལ་ནི་ངོ་སྤྲོད་བྱས་ཡིན། ཨ་ནི་མ་བྱན་ལགས། ཧེ་ལོ་བཀྲ་ཤིས་བདེ་ལེགས་ཚང་མ། ཨ་ནི་མ་བྱན་ལགས་ཀྱི་མཚན་ལ་ག་རེ། བཀྲ་ཤིས་བདེ་ལེགས། རེད། བཀྲ་ཤིས་བདེ་ལེགས་རེད་བ། ད་ང་ཚོ་འདི་དེ་རིང་མོ་བའི་བཞི་ང་ཉོ་དགོས་འདུག་སོང་། བེད་ཁོ་རང་ནམ་ཆེ་ཐག་ཅིག་ཁྱིམ་པོ། ད་ཁོ་རང་ཁ་པར་ཉོས་ཡིན་ལ་སོ། ད་ཁ་པར་འདི་ག་ཉོས་ཡིན་མ་ཧ་མ་སོང་ནས། ཨོ་པོ་ཉོས་ཡིན་ན་ཀུ་ཤུ་རྟགས་ཅན་ཉོས་ཡིན་ན་ཡང་མིན་ན་ག་རེ་ཞའོ་མི་རུ་ཉོས་མ་ར། ཚལ་བ་སྟབས་སྐྱེལ་གྱིན་ཡོད། ཚལ་བ་སྟབས་ཀྱི་གསར་པ་ཞིག་བསྟན་འདུག་ལ་སོ། ད་དེ་རང་ཉོ་དགོས་སོ། ད་ང་ནི་མ་འདི་མ་འགྲོ་དེ་ད་ང་ཚོ་འདི་ག་གལ་གྱི་ལམ་ཁ་འགྲོ་ས་རེད། འདི་ལམ་ཁ་སོ་སོ་ནས་ལྟ་ཞིག་གོ། ཁུལ་ཆེན་པོ་ཆེ། ཁ་ལོང་བཙོང་མ་ཆེ། ཨ་ནི་མོ་ཊ་དང་འབོ་འབོ་ཞིག་ཡོད་མ་ར། ཨ་ནི་ཡིག་རྒྱུགས་འཛིན་པོ་ཆེ། ཡིག་རྒྱུགས་ཞིག་རྒྱག་དགོས་རེད། དེ་ཡིན་ཞོག་དང་གནས་སྐོར་ར་དོན་སེའུ་ཞུ་རུ་ཞུ་ནོ་ར། རྣམ་པ་ལྷན་རྒྱས་ཚོ། ད་དེ་རིང་ང་རྒྱུན་རིང་པོ་ཅིག་ལ་ང་གོམ་པ་རྒྱག་གི་ཡོད། ཕྱི་ཐང་ནས་ཕྱི་ཐང་དེ་མ་ནི་ང་དོ་གོམ་པ་ཨོ་སྐྱེ་གི་བསམ་ཟེར་བ། ཡིན་ནའི་སྦག་སྦག་དེ་ཉོས་ནས་ཕྱིན་ཏེ་སི་མི་དེ་སྐྱེ་ལ་ཉན་པོ་རུ་ཆགས་ས། ད་བྱས་མི་འདུག་ད། ད་ཡིན་ནའི་དེ་རིང་ད་དུས་ཚོད་ཡག་པོ་རག་སོང་། གནམ་གཤིས་ཡག་པོ་འདུག་ད་མ་བྱན་ལགས་ཀྱིས་བེག་ཆེན་པོ་ཞུ་ཞིག་འདུག་ནས་ད་ཁ་པར་ག་འདི་རུ་ཉོས་ལ་ཁ། ནུ་ཅི། ཁ་པར་དེ་ཆུང་ཆུང་མི་འདུག་དོ། ཚལ་བ་ཏོག་ཅེ་དེ་ཁ་པར་དེ་ཡང་ཆེན་པོ་འདི་རིགས་ཡོད་དོ། བེག་ཆེན་པོ་ཡིན་མ་ཤེས་ན་ཤོང་མ་ལགས་དོ། ཨ་ལས། མ་ཤོང་ཡིན་ན་དཔེ་བསགས་ར་ཡང་། མ་བྱན་ལགས་ད་མ་བྱན་ལགས་དངོས་གནས་ཐབ་ཚང་ནང་ད་ཤོབ་ས་ཤོད་ལུགས་བྱས་ད་ཁོ་རང་སྣང་བ་སྐྱིད་ཤོས་ལ་ཁོ་རང་ཡིན་ལོག་ད་དངོས་གནས་ད། རེད་མ་རེད། ད་མི་ཚེ་ནང་ལོགས་ལ་ཁ་ཆེ་ལོག་པས། སྣང་སྐྱིད་པོ་བྱས། ཨ་ནི་འཇོ་ལ་ལོང་ཤོ་ཚ་བོ་ལ་བྱས། འདི་ལ་ཤི་ཤི་མ་རེད། རེད། ཨ་ནི་དེ་རིང་མ་བྱན་ལགས་ཀྱིས་ཨ་ནི་ཁ་ལོ་རེད། ཉིད་ཀྱིས་ད་ལྟད་མོ་ལྟ་ཉིན་དུ་ཅིག་སྐད་ཆ་རེ་ལབ་ཡོད་ན། ཨ་མ་ཡོད་དེ་ཡེ། ཨོ་ཀྱི་ལག་ཏོ་དེ་བ་ཀྱི་ཁ་ལག་རེད། ཨིན་ཇི་སྐད་ཨིན་ཇི་སྐད། ཨིན་ཇི་སྐད་ཁ་ལག་རེད། ཡ་ཨིན་ཇི་སྐད། སབ་སི་ཀ་རེབ། སབ་སི་ཀ་རེབ་རེད། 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 ཨ་ནི་ལེང་གི་ཤེར་ཅེ། ལེང་གི་ལེང་གི། ཨ་ནི་ཤེག་ཅེ་ཤེག་ཅེ། སབ་སི་ཀ་རེབ་ཤེག་མ་རེད། ཤེག་ཅེ། ཨ་ནི་ལེང་གི་ཅེ། ཨ་ནི་ད་ད་རེད་ད་ད། ཤེར་རེད། ཤེར་ཤེར། བོད་སྐད་ནས་བཤད་ན་ར། གཙོ་བོ་གཙོ་བོ་ར། ཁོ་དང་འབྲེལ་བ་བཟོ་བ་བྱེད། འབྲེལ་བ་བཟོ་རོགས་བྱེད་ཟེར་ར། ཨ་ནི་ཡག་པོ་ངོས་ནས་ཡག་རྟགས་རྒྱག་རོགས་བྱེད། ཨ་ནི་ཕར་ཚུར་རྒྱལ་ཁབ་མང་ཙམ་བྱེད་རོགས་བྱེད། རྣམ་པ་ལས་ཚང་མ་ར། ཨ་ནི་མུ་མཐུད་དུ་ཨ་ནི་རྒྱབ་སྐྱོར་གོང་མོ་མི་གནང་རོགས་བྱེད། ར། ད་ང་ཚོ་ག་རེ་ཡིན་ན་མི་ཟེར་མཁན་དེ། དེང་སང་དུས་རབས་21པ་ཡིན་ས་ནས་ནི། ནི་རང་མགོ་ལ་ཕར་དེ། ཏེ་ཏེ་རྒྱབ་སྐྱོར་བྱེད་ཐུབ་ན་ཡག་པོ་འདུག་རེད་རེད། ཨ་ནི་གཞན་དག་ཤེས་ར་ང་ཚོ་ཀྱི་རྒྱབ་སྐྱོར་བྱེད་སྤྲང་བ་ཡི། ཀྱི་དཔལ་འབྱོར་འདྲ་བོ་སྤྲད་དེ་ནི་རྒྱབ་སྐྱོར་བྱེད་བྱ་མ་ཐུབ་ན་འོ། ཁོ་ལ་ཡ། རོགས་པ་འདྲ་བོ་ཟེར་ན་མི་འདོད་ཀྱི། འབྲེལ་བ་འདྲ་བོ་བྱེད། ཨ་ནི་ཁོ་གི་བི་ཌིའོ་དེ་རྒྱག་འདྲ་བོ་བྱེད། ཁོ་གི་བི་ཌིའོ་དེ་ལྟད་མོ་འདྲ་བོ་ལྟ། ཨ་ནི་དེ་ལ་དགའ་རྟགས་འདྲ་བོ་རྒྱག་མ་རེད། རེད། དེ་བྱས་ན་ཨ་ནི་ཁོ་ལ་རྒྱབ་སྐྱོར་རེད་འགྲོ་ར། རོགས་པ་འདི། ད་པར་མ་ཧེ་ཞུ་དེ་རང་ནོ། ད་འདི་ལ་མ་ཧེ་ལ་མ་ཧེ། ཨ་ནི་མ་བྱན་ལགས་ད་འདི་ཁྱེད་རང་ས་ཆ་འདི་ལ་ད་འཚོ་བ་འདི་རུ་སླེབས་ས་ཆ་འདི། ད་འདི་ས་ཆ་འདི་སླེབས་ར། དངོས་གནས་ང་ཚོ་བོད་ལ་ནས་གཏོང་གི་ར། ནས་གཏོང་དེ་ལྗང་སྔོ་དེ་རིང་བཤད་འདུག་ར། དེ་སྣང་བ་འདྲ་བོ་སླེབས་འདུག་དངོས་གནས་ཞིང་ཁ་འདི་ཡིན་འདི་ནི་འདྲ་བོ་བཤད་གི་རེད། ལྗང་སྔོ་དེ་རིང་འདྲ་བོ་བཤད་ར། ཡིན་ད་ཁོ་འཚོ་བ་ཟེར་འཚོ་བ་ཟེར་ཐུབ་ན་ན་རེད། ད་མཚམས་མཚམས་འཚོ་བ་ཟེར་ད་ལྟ་ལས་ན་ད་ལྟ་རང་ཡིན་ར། ད་ལྟ་ལས་ན་ད་ལྟ་ཡིན་འགྲོ་གི་ར། ད་མ་བྱན་ལགས་ངས་གཟིགས་མོ་གཟིགས་མཁན་ཚོ་ལ་ཅིག་གཞས་འདྲ་བོ་ཞིག་བཏང་ཡ་མི་འདུག་གཞས་འདྲ་བོ་ཡ། ཧ་གཞས་འདྲ་བོ་ཡོད་དེ་ཡ། ཡ། དེ་རིང་རྒྱ་གཞས་བཏང་དང་། རྒྱ་གཞས་བཏང་དང་། རྒྱ་གཞས་བཏང་དང་། རྒྱ་གཞས། རྒྱ་གཞས་ཁ་དྲོ་བ་རེད། དེ་ཡ་ཧ་རེ་རྒྱལ་དོན་ན་རྒྱལ་དོན་ན་ལེ། དེ་རྒྱ་གཞས་མ་རེད། དེ་རྒྱ་གར་གཞས་རེད། རང་ནི་རྒྱ་གཞས་རང་ནི། ཡ། ནི། རྒྱ་གཞས་རྒྱ་གཞས་རང་ནི། कितना कितना ཡོ་ཨ་པ་སོ་རི་ཡེ་ཨེ་ཡེ། སོ་རི་ཡེ། ཏག་ཏག་སླེབས་སོང་། ཡ་ད་ངས་གཞས་ཤིག་བཏང་ཤོག་ར། མ་བྱན་ལགས་ཀྱིས་ད་རྒྱ་གར་གཞས་ཚ་པོ་རེ་བཏང་སོང་ནི་བ། ཨ་ནི་གིས་བོད་གཞས་བཏང་བ་ར། ཨ་ནི་ལ་གཞས་མ་བཏང་ཉན་ལ་ད་ཡུལ་ལྗོངས་ནས་གཟིགས་དང་ནམ་ལ་ཡིན་སོང་། ཨོ་ད་ལམ་ཁ་དེ་འདྲ་རུ་ཚོང་ཁང་དེ་འདྲ་ཞིག་ལ་སོ་རེ། ཚོང་ཁང་དེ་ཆུང་ཆུང་ཞིག་ད་མ་བྱན་ལགས་གར་ཉོས་རེད། མ་བྱན་ལགས་གར་ཉོས་ད། ད་ཁོང་ཚོས་སོ་སོ་རེ་ཚོང་ཆེན་པོ་ལྟ་བུ་ཚོང་དེ་རེད། ཇུས་དེ། ཇུས་དེ་ཧེ། ད་སོ་ལ། ཇུས་འདོན། ཨ་ལེ། ཀོག་འདོན། ཨ་ལེ་ནི་འདི་ས་རང་། འདི་ས། ཇུས་འདི་གར་ཇུས་ཟེར། ཨམ་ཇུས་ཟེར། ཨམ་ཇུས་ཟེར་གར་ཇུས་ཟེར། འདི་ར། འདི་འདིར་ཀ་ཅ་ཨམ་རེད། འདི་འདི་ཤེས་འོང་མ་རེད་པོ་ལྟ་ལ་ཡོད་རེད། ད་དེ་ཟམ་པ་འགྲམ་སླེབས་སོང་། ད་ཟམ་པ་འགྲམ་ཆུ་ཆེན་པོ་ཞིག་ཆགས་ཡོད་རེད་ད་མ་གཞི་ལ། ཆར་པ་རྒྱག་ཚར་སོང་ད་ཐམས་ཅད་དེ་འོ་དེ་གི་ཆུ་ཆེན་པོ་དེ་ཆགས་སོང་ཟམ་པ་འགྲམ་ལ་དེ། རྣམ་པ་ལྷན་རྒྱས་ཚོ་ད་ངེད་ཀྱིས་ད་གཞས་བཏང་ཤོག་ར། ད་མ་ཇི་ལགས་ཀྱིས་གཞས་བཏང་ཡ་བཏང་སོང་། ད་ཡིན་ན་མ་ཇི་ལགས་ཀྱིས་བོད་གཞས་བཏང་མ་སོང་ཡ། བོད་གཞས་བཏང་ན་ཡག་པོ་འདུག་བོད་གཞས། བོད་གཞས་ད་ཁོ་རང་ལས་སླ་བོ་ལ་རེད། ཡ་ངེད་ལ་བོད་གཞས་བཏང་མ་ཇི་ལགས། བོད་གཞས། བོད་གཞས་གར་གཏོང་དགོས་ར། ད་ལྟ་ཡ་ར་ད་གར་བཏང་། བཙན་བྱོལ་ནང་ལ་གཞས་བཏང་ག་ཡིན་ན། བོད་ནང་ལ་གཞས་ར་བོད་ནང་ལ་གཞས་བཏང་ག་བཙན་བྱོལ་ནང་བོད་གཞས་བཏང་ན་འགྲིག་རེད། བཙན་བྱོལ་ནང་རེད། བཙན་བྱོལ་ནང་བོད་གཞས་ཀྱི་ག་འདྲ་ལ་ཡོད་ད་དེ་བཙན་བྱོལ་ནང་བོད་གཞས་དཀོན་མཆོག་སེང་། ད་ད་ད། བོད་ལ་འགྲོ་བོད་ལ་འགྲོ་མ་རེད། ཨོ་དེ་སྐྱིད་ལ་རྒྱལ་བ་སྐྱིད་ལ་ད་ཡ། བློ་བདེ་ལེགས། བློ་བདེ་བློ་བདེ་ལེགས། འོ་དེ་གཞས་བཏང་ད། བོད་ལ་འགྲོ་བོད་ལ་འགྲོ་ཧ་ཧ། ང་ཚོ་ཚང་མ་བོད་ལ་རེད་བ་ད་དེ་ཡིན་ད་དེ་ཤེས་ག་ད་ད་རེ་ཡིན་འགྲོ་དེ་སྐད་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 མ་ཇི་ལགས་ཀྱིས་གཞས་བཏང་བཏང་སོང་ར། ཡིན་ནའི་གཞས་དེ་གི་གཞས་ཚིག་ཡོད་དྲན་པ་བརྗེད་ས་ར་ཡོད། བོད་ལ་འགྲོ་ལས་ས། ཨ་ནི་རྗེས་ལ་བཏང་ཆོག་ཅིག་ལ་སོང་ར། ཨོ་ཁེ། ད་ངེད་ཀྱིས་གཞས་བཏང་ར། ཧེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངེད་ཀྱི་ལག་པའི་གོང་ལ་བྲིས་ཆོག་अभी मजा आएगा ना भिड़ू। མ་ཇི་ལགས་ཏག་ཏག་བསྡད་སོང་། ཚིག་ཏག་ཏག་བསྡད་སོང་། ཨ་མ་ཇི་ལགས། ཉི་མ་སྒྲོལ་མ། ཟླ་བ་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། ཚེ་རིང་སྒྲོལ་མ། གཡུ་སྐྱེས་སྒྲོལ་མ། མཁའ་འགྲོ་སྒྲོལ་མ། ཡེ་ཤེས་སྒྲོལ་མ། ཟླ་བ་སྒྲོལ་མ། ལྷ་མོ་སྒྲོལ་མ། མཚོ་མ་ལ་ལ་ད་ཆེ་ཨ་ནི། ཨོ་ཡ་ད། གཞས་གཉིས་མ་བཏང་གཉིས་ལམ་དེ་མ་ཇི་ལགས་ཚང་མ་བཏང་ས་ཟེར་བ། ཨོ་ཁེ། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། པ་སངས་སྒྲོལ་མ། པད་མ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ནའང་། ཡང་ན་གཡུ་སྒྲོན་ཆོས་སྒྲོན་གསལ་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཨེ་འདི་ར་ཨེ་འདི་ར། ཟླ་བ་ལྷ་མོ། མིག་དམར་ལྷ་མོ། ཕུར་བུ་ལྷ་མོ། པ་སངས་ལྷ་མོ། པད་མ་ལྷ་མོ། ཉི་མ་ལྷ་མོ་ཡིན་ནའང་། ཡང་ན་གཡུ་སྒྲོན་ཆོས་སྒྲོན་གསལ་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཧེ་ཧེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་འདི་ངེད་ཀྱི་ལག་པའི་གོང་ལ་བྲིས་ཆོག་ཨོ་ད་སླེབས་སོང་། ང་ཚོ་ཚོང་ཁང་འགྲམ་སླེབས་སོང་། དེ་ག་གལ་གྱི་ད་ཁ་པར་ཚོང་ཁང་འགྲམ་སླེབས་སོང་། ཆེ་ཤོས། ད་ཨ་ཡེ་ནོ་ག་གལ་ཁ་པར་ཚོང་ཁང་ཨ་ཡེ་ནོ་ད་ཡེ་གོང་ཁ་ནོ་སེ་རི་སེ་ང་ཚོ་བོད་ཁ་པར་མི་འདུག་ཨོ་དེ་རེད། ཨོ་ད་དེ་རེད་འདི། ཚོང་ཁང་ཆེ་ཤོས་དེ་རེད། Redmi में कौन सा है? Redmi में आता है इसी रेंज में, Note 12। इसका एक दूसरा वेरिएंट है ना, 256 वाला होता है। वो पड़ता है 21,000 में, पर अभी अवेलेबल नहीं है। अंदर का डेमो दिखा सकते हैं? इसका नहीं खुलेगा, इसका तो इसका तो दिख जाएगा, उसका नहीं होगा, वो नहीं खुलेगा। इसका नहीं खुलेगा। वो नहीं खुलेगा। ये भी 5G? हाँ जी, ये भी 5G है। Later. ཨོ་རྣམ་པ་ལྷན་རྒྱས་ཚོ་ད་ཐ་མ་དེ་ལ་ང་ནང་སླེབས་ས་ཡིན་ར། ད་དེ་རིང་ང་དང་མ་ཇི་ལགས་ནི་ཁ་པར་ཚོང་ཁང་ནང་ལ་ཁ་པར་འདྲ་མི་འདྲ་མང་པོ་ལྟ་ཡིན། སེམ་སང་། རིལ་མི། ཨོ་པོ་ཤོ་པོ་ལན་འདུག་ར། ཡིན་ནའི་མ་ཇི་ལགས་ཁོ་རང་དགོས་པའི་ཁ་པར་དེ་ཚོང་ཁང་དེ་རག་མ་སོང་། བྱས་ཙང་མ་ཇི་ལགས་ཁོ་རང་ཁ་པར་དེ་བལྟས་རེད་ཤག་ཁོ་རེད། ཨོ་པོ་བལྟས་རེད་ཤག་ཨོ་པོ་དེ་ཕལ་ཆེར་དེ་ཅིག་ཐོན་གསར་པ་རེད་ཟེར་རེད། ཨ་ནི་ད་ཚོང་ཁང་དེ་ནས་ད་མ་རེད་འདུག་ལ། ཨ་ནི་ཁ་པར་དེ་ད་ཚོང་ཁང་གཞན་མ་ནས་ལྟ་ཡ་ལས་སུ་ར། དེ་འདྲ་སོང་ཙང་ད་དེ་རིང་ངའི་བརྙན་ཐུང་འདི་ང་དེ་འདྲ་རུ་ང་མཇུག་བསྡུ་ཡ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་ངེད་ཀྱི་རྗེས་མའི་བརྙན་ཐུང་ནང་ལ་ད་ང་རང་གི་ལས་ཀ་དང་འབྲེལ་བའི་བརྙན་ཐུང་ཅིག་ང་བཟོས་འདུག་པ་ལས་སོང་། འོ་བྱས་ནས་ནི་ངེད་ཀྱི་ཚང་མ་སྤྲོ་པོ་ཡོང་ངེས་རེ་བ་བྱེད་ཀྱི་ཡོད། ཨོ་ཁེ། ཨ་ནི་ཚང་མ་ ལྕགས་པོ་བཞུགས་རོགས་གནང་། བཱའི་བཱའི།